བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2017་ལོའི་ཟླ་བ་3་པའི་ཚེས་པ་15་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བའི་སྐུ་སྲུང་ཟུར་པ་ཚོས་བརྟན་བཞུགས་བསྟར་འབུལ་ཞུས་འདུག། གྲོས་ཚོགས་ལས་ཉིན་གཉིས་པའི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་མུ་མཐུད་བགྲོ་གླེང་གནང་ཡོད་པ་རེད། ཉི་མ་ལྷ་མོ་ལགས་ཀྱིས་ཧོ་ལན་ཕྱི་སྲིད་ལས་ཁང་གི་མི་སྣ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག། ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྦྲེལ་པོས་དབུས་པའི་ཚོགས་མི་རྣམ་པས་བཞུགས་སྒར་ཁུལ་གྱི་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། ཌ་ནི་ཌ་རོགས་ཚོགས་ཀྱི་གཙོ་འཛིན་དང་སློབ་སྟོན་པ་བཅས་བཞུགས་སྒར་དུ་ཆེད་ཕེབས་ཀྱིས་སློབ་གྲྭ་ཁག་གི་ནང་ཤེས་ཡོན་ཡར་རྒྱས་ལས་གཞིའི་གནས་སྟངས་རྟོག་ཞིབ་གནང་འདུག། དེ་རིང་གཟའ་ལྷག་པའི་སྔ་དྲོ་བཞུགས་སྒར་ཕོ་བྲང་དུ་རྒྱལ་བའི་སྐུ་སྲུང་ཟུར་པ་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། བདེ་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར། རྒྱལ་སྲིད་རིན་ཆེན་སྣ་བདུན་ཕུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་དག་བརྟན་གྱུར་ན། སེམས་ཅན་བདག་ཉིད་ནི། ཡང་དག་མཐའ་ལ་བཀོད་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་དེ་མཐར་བྱེད། བདག་གིས་ཕས་ཀྱི་ཕམ་བྱས་པའི། མཐའ་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཕྱོགས་ལས་བསྒྲལ་ཕྱིར། ཡང་དག་མཐའ་ལ་བཀོད་གྱུར་པའི། མཐའ་འཁོར་རྟག་ཏུ་བཀོད་གྱུར་ཅིག། རྒྱ་མཚོའི་མཐར་ཕྱིན་པའི། དཔལ་མཛད་སྟོབས་བཅུ་མངའ་བ་ལྷ་ཡི། སྐྱེ་བོ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ཉེར་བགྲོད་ཅིང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཚམས་མེད་མི་གཡོ་སྐུ་གསུམ་གྱི། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། བཀྲ་ཤིས་བདེ་ལེགས། བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ། བརྟན་བཞུགས་བསྟར་འབུལ་ཞུ་མཁན་གྱི་ཁོངས་སུ་དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་ལ་ཕེབས་སྐབས་ཀྱི་སྐུ་སྲུང་དང་། བཞུགས་སྒར་རྒྱལ་བའི་ཕོ་བྲང་གི་སྐུ་སྲུང་ཟུར་པ་བཅས་ཁྱོན་མི་གྲངས་200་ཙམ་བཅར་ཡོད་པ་རེད་འདུག། ཁོང་རྣམ་པས་དོན་ཚན་བཞི་ཅན་གྱི་དམ་བཅའ་ཡང་ཕུལ་ཡོད་པ་རེད། དམ་བཅའ་དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་དང་། ཟབ་གསལ་གྱི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་སྤང་བླང་ཚུལ་བཞིན་ཞུ་རྒྱུ། དམ་བཅའ་དང་པོ་དེ་བྱས། དམ་བཅའ་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་ཆབ་སྲིད་ཀྱི་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་། འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུ་དམ་བཅའ་ཞུ་རྒྱུ། དམ་བཅའ་གསུམ་པ། དམ་སྲི་དོལ་རྒྱལ་ནི། རྒྱུ་དང་ངོ་བོ་བྱེད་ལས་བཅས་གང་གི་ཆ་ནས་བསྟན་འགྲོར་གནོད་ཅིང་འཚེ་བའི་ཕུང་འགོང་གདུག་རྩུབ་ཅན་ཞིག་ཡིན་པ་ལྷ་མི་ཀུན་ཤེས་ལ་བརྟེན། ཁོ་པ་རྗེས་འབྲང་དང་བཅས་པར་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་མི་བྱེད་པའི་ཁས་ལེན་དམ་བཅའ་འབུལ་རྒྱུ། དམ་བཅའ་བཞི་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་དང་ཕྱི་རྒྱལ་ཡུལ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས་ཡུལ་གྲུ་སོ་སོར་གནས་སྡོད་སྐུ་སྲུང་ཟུར་པ་རྣམས་ནས་སྐུ་ཕྱྭའི་སྲུང་སྐྱོབ་ཐད་ཞབས་ཞུ་ལྷག་བསམ་རྣམ་དག་ཞུ་རྒྱུ་དང་། འོ་ད་འདི་བྱས། ཐུགས་རྗེ་ཆེ་ཨ། ས་ད་དེ་སྔ་ད་ལོ་དེའི་རིང་ང་ཚོ་ཤི་བ་རེད། འདྲིས་པ་རེད། ས་ད་འདི་དེ་ཁྱེད་རང་ཚོ་དམ་བཅའ་བཞག་པ་ནང་བཞིན་དེ་ད་ག་ཟེ་ཁ་ནས་འདྲ་ཆགས་ཆགས་མ་ཡིན་པ། ཁྱེད་རང་ཚོ་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་ཡོད་བསྡད་པ་དེ་ཡིག་ཐོག་ལ་བཀོད་བྱས་རེད། ཐུགས་རྗེ་ཆེ་ཟེར་གི་ཡིན། ད་ལོ་83་ཅིག་སླེབས་པ་རེད། ད་ལོ་90་གོ་གྲངས་ཕལ་ཆེར་100། 99 100། དེ་འདྲའི་ཅིག་ད་བསྡད་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོས་དེར་བསྡད་ཅིག་ཡང་ཁོ་ད་ངའི་ཚེ་ད་བོད་ཀྱི་བསྟན་སྲིད་རེད། ཨ་ནི་འཛམ་བུ་གླིང་གི་ཅིག་མི་ཁ་སོགས་ཏོག་ཙམ་བསམ་བློ་ཡོད་མཁན་ཚོ་མང་པོ་ཅིག་ལ་ད་ངའི་ཚེ་འདི་དང་འབྲེལ་བ་ཡོད་རེད། ས་དེ་འདྲ་ཡིན་དུས་ད་མི་མང་པོ་ཅིག་གིས་ང་དགའ་པོ་བྱས། ང་མོས་པོ་བྱས། ད་ཡུལ་གྲུ་འདྲ་མི་འདྲ། ཅིག་ཆོས་ལུགས་འདྲ་མི་འདྲ། ཅིག་མི་རིགས་འདྲ་མི་འདྲ་མང་པོའི་ནང་ལ་ང་དགའ་པོ་བྱེད་མཁན་མང་པོ་ཞིག་ཡོད། ཨ་ནི་རྒྱ་རིགས་ནང་ལ་ཆ་བཞག་ན་མང་པོ་ཞེ་པོ་ཅིག་ཡོད། ཨ་ནི་ད་རྒྱ་གར་ནང་ལ་དེ་རིང་ཁ་སང་ཅིག་དོ་སྣང་བྱས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ཨ་ནི་ཕྱི་རྒྱལ་དེ་བ་ཞེ་དྲག་མང་པོ་ཡོང་གི། ས་དེ་འདྲ་ཡིན་དུས་ད་ཅིག་ངའི་ཚེ་འདི་དང་དེ་བཞིན་མང་ཚོགས་ནང་ལོགས་ནས་ཅིག་དད་པ་ཡིན་ནའི་རེད། ཨ་ནི་ཅིག་གྲོགས་པོ་ནང་ཚགས་ཆགས་ནས་དགའ་ཞེན་ཡིན་ནའི་རེད། ག་ད་དེ་འདྲས་ཀྱི་ད་དོ་སྣང་བྱེད་མཁན་མང་པོ་ཡོད་པ་ཡིན་དུས་དེ་ཡང་ངའི་ཚེ་ལ་ཡང་ ཕྲན་བུ་ཕན་གྱི་ཡོད་རེད་ཤེས་སོང་ཨ། འདིར་དེ་ཁྱེད་རང་ཚོས་ཡིད་བཞིན་འཁོར་ལོའི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཚེ་ཤིང་ཡིད་བཞིན་འཁོར་ལོ་ང་ཉིན་ལྟར་བཞིན་བཏོན་གྱི་ཡོད་རེད། སྒྲོལ་དཀར་ཚེ་སྒྲུབ་ཉིན་ལྟར་བྱེད་བསྡད་ཀྱི་ཡོད། འདིར་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཁྱེད་རང་ཚོས་ཨ་ནི་ཚེ་ཆོག་དང་འབྲེལ་ནས་བརྟན་བཞུགས་འདུག་སེ་གནང་བ་རེད། ཏན་ཏན་ཚེ་ལ་ཡ་ཁོ་ཕན་གྱི་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན་ཤེས་སོང་ཨ། ཁྱེད་རང་ཚོས་ད་ཕལ་ཆེར་ངའི་གྲོགས་པོ་ངོ་ཤེས་པ་ཁྱེད་རང་ཚོ་སྐུ་སྲུང་ཚོ་མང་པོ་ཅིག་ད་ཁ་ཤས་མགོའི་སྤུ་ཕིག་ཁ་ཤས་པའི་གདོང་ལ་གཉེར་མ་སྦས་ཏེ་རྩ་ཆེ། དེ་ཨ་ད་ག་ས་གོ་ག་ས་ཁྱེད་རང་མིང་ག་ས། ག་ས་ཁྱེད་རང་མིང་དེ། ཨོ་སྐལ་བཟང་སྐལ་བཟང་ཨོ། ན་ཁ་སང་ངས་ལབ་ཕ་གི། ད་ག་རེ་ཁྱེད་རའི་གདོང་དེ་ཁྲོ་བོ་གདོང་ལོག་ཞིབ་ཆགས་འདུག་ག་ཟེར་ལབ་ཡིན། བྱས་ཙང་ག་ཁྱེད་རང་ཚོ་བརྟན་བཞུགས་ཕུལ་མཁན་ཁྱེད་རང་ཚོ་ཅིག་ཁ་ཤས་མགོའི་སྤུ་ཕིག་ཁ་ཤས་ཨེ་ནི་པའི་གདོང་ལ་གཉེར་མ་སྦས་ཏེ་ག་བརྩེགས་བྱས་རེད་བ། ཨེ་ནི། ང་ཕལ་ཆེར་གདོང་ཨ་འདི་ཞེ་དྲག་རང་འགྱུར་བ་ཕྱིན་མི་འདུག་ག་མི་འདུག་ག་ག་རེ་འདུག་འདུག་ག་ཡ། དེ་ཏན་ཏན་འདིར་བཞག་བསམ་བློའི་ཁྱད་རེད་ཤག་བསམ་བློ་ལྷོད་ལྷོད་བྱས་ཡོད་བསྡད་པ་བྱས། མི་སྤྱི་པའི་དོན་དག་ལ་བྱས་ནས་མི་རེ་སེམས་ཁྲལ་མང་པོ་ཞིག་ཡོང་ཡག་ཡོད་རེད་དེ། ད་དེ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན། དེ་ལས་བོད་གཅིག་པོ་གི་བསམ་བློ་བཏང་གལ་མི་འདུག་འཛམ་བུ་གླིང་ག་བ་ལ་ཡིན་ནའི་ཅིག་ཕན་ཐོགས་བྱེད་ཐུབ་པ་བྱུང་ན་ད་དེ་འགྲིག་པ་རེད་བ། ཨ་ནི་ཕན་ཐོགས་ག་ལ་ག་ཚང་ཡོང་ཐུབ་ཀྱི་འདུག་བ། ཤེས་སོང་ང་། དེ་ཡིན་དུས་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱས་སྡོད་ཨ། ཨ་ནི་སོ་སོ་སོ་འཕྲོད་བསྟེན་ཡག་པོ་བྱས། ཨ་ནི་དགའ་བོ་ཚོ་ཅིག་ཚིག་གསུང་འདྲ་བཏོན། ཨ་ནི་གང་ལྟར་བློ་བདེ་པོ་བྱས་སྡོད། མི་ཚེ་དོན་དང་ལྡན་པ་བྱུང་བ་རེད། དུས་ཚོད་གཉན་འཕྲང་། ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་ད་བྱུང་མ་མྱོང་བ་ཅིག་གི་གཉན་འཕྲང་ཞེ་པོ་ཅིག་བྱུང་བ་རེད་ད། གཉན་འཕྲང་དེའི་རིང་དེ་ད་ང་ཚོ་ཅིག་མི་ཐོག་གཅིག་བྱས་བྱས་ང་ཚོ་ཚང་མ་ལོག་གིས་ཅིག་ཆེ་ཤོས་ཆུང་ཤོས་བྱས་ནས་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་ཞབས་འདེགས་བསྒྲུབས་ཡོད་རེད། ད་བོད་སྤྱི་པའི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་དམིགས་བསལ་གྱི་ད་དམ་ཚིག་ལ་རྒྱ་དེ་འདྲ་གི་ལས་བཟང་པོའི་འབྲེལ་བ་ཅིག་ཚེ་འདིར་བཟོ་ཐུབ་པ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་ཁྱེད་རང་ཚོ་མང་པོ་ཅིག་ཚེ་རབས་སྔོན་མ་ནས་ཚེ་རབས་མང་པོ་ཅིག་ཕལ་ཆེར་ང་དང་འབྲེལ་བ་ཡོད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཚེ་འདི་ལ་ཡིན་ནའི་ད་ང་ཚོ་འབྲེལ་བ་གསར་པ་ཅིག་དེ་སྔ་འབྲེལ་བ་ཞེ་དྲག་མེད་པ་ཡིན་ནའི་ད་ཚེ་འདིར་འབྲེལ་བ་གསར་པ་ཅིག་ཆགས་ཐུབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་གཅིག་གིས་གཅིག་ཕ་གིའི་ངོ་ཤེས་པའི་ནང་ཚགས་ཆགས་པའི་འབྲེལ་བ་དེ་མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་ཅིག་འབྲལ་མེད་བྱས་ད་ཡོང་ཐུབ་ཡག་ཅིག་ཤེས་སོང་ང་། དེ་ཏན་ཏན་ཡོང་གི་རེད། ཁྱེད་རང་ཚོ་མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཁྱེད་རང་ཚོའི་སྨོན་ལམ་རྒྱག་གི་རེད་ལ་ངའི་སྨོན་ལམ་རྒྱག་གི། ང་ཚོ་མི་ཚེ་དེ་དུས་ཚོད་ཁག་པོའི་སྐབས་ལ་ཡ་ཅིག་ཆེ་ཤོས་ཆུང་ཤོས་ཀྱི་ཅིག་ཕྱར་བ་གྲུ་འདེགས་བྱས་པའི་ལས་བཟང་པོ་དེའི་འབྲས་བུའི་མཐུ་ལ་དེའི་མཐུ་ལ་བརྟེན་ནས་ང་ཚོ་མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་འབྲལ་བ་མེད་པ་བྱས་བྱས་ཡང་ཅིག་གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཅིག་ཨ་ནི་རིམ་པས་མཐར་གཏུགས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་ཤེས་སོང་ང་། འདུག་སྟེ་ཨ་ད་ཡིན། བཀྲ་ཤིས་བདེ་ལེགས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་གཉིས་པ་དེ་ཚོགས་ཡོད་པ་རེད། ལས་ཉིན་གཉིས་པར་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་མུ་མཐུད་བགྲོ་གླེང་གནང་ཡོད་པ་རེད། ད་ནང་བཞིན་གྲོས་ཚོགས་སུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་སྤྱི་ཡོངས་ཀྱི་བགྲོ་གླེང་ཡང་གནང་ཡོད་པ་རེད། 2017ཕྱི་ཟླ་དང་པོའི་ཏ་རིག་31བར་དུ་ལ་ཡ་ད་གཏན་འཇགས་མ་དངུལ་དེ་ད་ལྟ་སྔོན་རྩིས་གསུང་བཤད་ནང་ལོགས་ལ་ཡ་བྱས་པ་ཡིན་ན་འབུམ་ས་ཡ་263དང་ལྔ་འབུམ་གཅིག་ཁྲི་དེ་འདུག་གསུངས་གནང་ཤག་བྱས་ཙང་ལས་ཁུངས་སོ་སོའི་ནང་ལོགས་ལ་ཡ་ཡང་གཅིག་གི། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ནེ་དར་ལན་སིའི་རྒྱལ་ས་ཨེམ་སི་ཊར་ཌེམ་ནང་ཉིན་གྲངས་བཞིའི་རིང་བོད་དོན་ཞུ་གཏུག་རྒྱ་ཆེ་གནང་ཡོད་པ་རེད། ཉི་མ་ལྷ་མོ་ལགས་ཀྱིས་ཧོ་ལན་ཡུལ་གྱི་ཕྱི་སྲིད་ལྷན་ཁང་གི་སྲིད་བྱུས་སློབ་སྟོན་པ་རྒན་གྲས་ལྕམ་སྐུ་ནོ་ཝན་མཆོག་དང་ཡང་མཇལ་འཕྲད་ཞུས་ནས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐོར་དང་ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ངོ་སྤྲོད་ཞུས་པ་དང་། ལྕམ་སྐུ་ནོ་ཝན་མཆོག་གིས་སྐབས་དེར་ཉི་མ་ལྷ་མོ་ལགས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་ཡི་རང་བསྔགས་བརྗོད་དང་སྦྲགས། གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བསྟན་པ་མ་ཟད། རིན་པོ་ཆེ་དམ་པ་ཁོང་གི་གནད་དོན་དེ་ཕྱི་ལོ་2017ལོ་ཟླ་བ་བཞི་པའི་ནང་ཧོ་ལན་ཡུལ་དང་རྒྱ་ནག་གཉིས་དབར་གྲོས་མོལ་གནང་བའི་སྐབས་སུ་གླེང་སློང་གནང་རྒྱུའི་ཁས་ལེན་ཡང་གནང་འདུག་ཡང་ཉི་མ་ལྷ་མོ་ལགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཚོགས་མི་སོགས་དང་ཡང་མཇལ་འཕྲད་གནང་ནས་བོད་ནང་གི་བོད་མིའི་དཀའ་སྡུག་རྣམས་གསལ་བཤད་གནང་ཡོད་པ་རེད། ཉི་མ་ལྷ་མོ་ལགས་ཀྱིས་གྲོང་ཁྱེར་ཧཱག་ནང་གསུམ་བཅུའི་དུས་དྲན་མཛད་སྒོའི་ཐོག་ལ་རང་དབང་ལུང་པར་ཡོད་པའི་བོད་མི་ཚང་མས་གཞིས་ལུས་སྤུན་ཟླ་ཕོ་མོ་རྣམས་ཀྱི་མགྲིན་ཚབ་པའི་ངོ་བོའི་ཐོག་ནས་བོད་དོན་བདེན་མཐའ་མ་གསལ་བར་དུ་བོད་ཀྱི་རྩ་དོན་རྩོད་རྒྱུའི་ཐད་ལ་ལས་འགན་ཞིག་ཡོད་པ་བཞིན་དོན་དངོས་ཐོག་ལ་ལག་བསྟར་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད་འདུག། ཉེ་ལམ་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཤེལ་རེ་ཛན་དང་། ཚོགས་གཞོན་སྐུ་ཞབས་ཨན་དྲེ་ག་ཏོ་ལིན། དེ་བཞིན་ཚོགས་མི་ལྕམ་སྐུ་ཨ་ནིག་བི་ཡོན་དང་འཛིན་སྐྱོང་དྲུང་ཆེ་སྐུ་ཞབས་ཐི་རི་མུ་ནར་བཅས་མི་སྣ་བཞི་ལས་གྲུབ་པའི་སྐུ་མགྲོན་བཞུགས་སྒར་ཁུལ་དུ་བདུན་ཕྲག་གཅིག་གི་རིང་འཚམས་གཟིགས་ཆེད་དུ་ཕེབས་ཡོད་པ་རེད། སྐུ་མགྲོན་ཁོང་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བཅས་དང་མཇལ་འཕྲད་གནང་བ་མ་ཟད། བཀའ་ཤག་ནས་ཁོང་རྣམ་པར་གསོལ་སྟོན་འདེགས་འབུལ་ཡང་ཞུས་ཡོད་པ་རེད། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཅས་དང་ཡང་མཇལ་འཕྲད་གནང་བའི་སྐབས་སུ། བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ། དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། དེ་མིན་སྐུ་མགྲོན་ཁོང་རྣམ་པས་བཞུགས་སྒར་དུ་བོད་མིའི་རང་དབང་སྒེར་ལངས་ཐེངས་58པའི་དུས་དྲན་སྲུང་བརྩིའི་མཛད་སྒོ་དང་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩིའི་མཛད་སྒོ་བཅས་སུ་ཡང་ལྷན་ཞུགས་གནང་བ་དང་། བཞུགས་སྒར་ཁུལ་དུ་ཡོད་པའི་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་སློབ་གྲྭ་སོགས་ཤེས་ཡོན་བསྟི་གནས་ཁང་ལ་གཟིགས་སྐོར་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་ཡང་མཇལ་འཕྲད་གནང་ཡོད་པ་རེད། སྐུ་མགྲོན་ཁོང་རྣམ་པས་བཙན་བྱོལ་ནང་བོད་མི་ཚོས་བོད་དོན་འཐབ་རྩོད་དང་མཉམ་དུ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་པར་བསྔགས་བརྗོད་གནང་ཡོད་པ་དང་། ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་ད་ལན་གྱི་འཚམས་གཟིགས་དེས་ཁོང་རྣམ་པས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་སྔར་ལྷག་ཤུགས་ཆེ་རུ་གཏོང་རྒྱུའི་ཐད་ལ་འདུན་པ་གསར་པ་ཞིག་སླེབས་བྱུང་ཅེས་གསུངས་འདུག། ཁྱོན་ཚོགས་མི་22ལས་གྲུབ་པའི་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ནང་ཡུལ་དེའི་ཆབ་སྲིད་ཚོགས་པ་ཕལ་ཆེ་བའི་སྐུ་ཚབ་འཐུས་མི་ཡོད་པ་རེད། ཌ་ནི་ཌ་རོགས་ཚོགས་ཀྱི་གཙོ་འཛིན་གྱིས་དབུས་པའི་སློབ་སྟོན་པ་བཅས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་པའི་སློབ་གྲྭ་ཁག་གི་ནང་ཤེས་ཡོན་ཡར་རྒྱས་ལས་གཞིའི་གནས་སྟངས་རྟོག་ཞིབ་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་མཆོག་དང་དྲུང་ཆེ། ད་ག་ནང་བཞིན་སྡེ་ཚན་ཁག་གི་འགན་འཛིན་དང་འབྲེལ་ཡོད་ལས་བྱེད་བཅས་དང་མཇལ་འཕྲད་གནང་བ་དང་། ལས་གཞི་དེས་བོད་པའི་སྤྱི་ཚོགས་ལ་ཕུགས་རྒྱང་རིང་པོའི་ཤུགས་རྐྱེན་ཇི་ཡོད་ཐད་ལ་ཡང་བཀའ་བསྡུར་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག TVདང་ཡུ་ཊུབ་ཀྱི་ཐོག་ནས་Tibet TVགཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་སྐད་རིགས་མི་འདྲ་བ་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་དང་པོའི་ཚེས་19དང་སྤྱི་ཟླ་3པའི་ཚེས་16རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ནག་པ་འབྱུང་འཕྲོད་རླུང་གཉིས་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་ཏུ་བྱུང་བ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་དུ་སྤོ་བ། རླུང་རྟའི་དར་ལྕོག་འཛུགས་པ། ཆང་སའི་རྟེན་འབྲེལ་བྱེད་པ། ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་ལ་བཟང་པོ་ཡོད་པ་མ་ཟད། རིག་གནས་ཀྱི་བླ་གཟའ་ཡིན་པས་ལྷག་པར་དུ་བསྟན་བཅོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་རྒྱུ་དང་། གློ་བ་སློབ་གཉེར་འགོ་འཛུགས་བྱེད་པ་སོགས་ལ་བཟང་བ་ཡོད། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ས་ཁང་སོགས་ཉོ་ཚོང་བྱེད་པ། གཞན་ཡང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་སོགས་ལ་བཟང་བ་ཡོད། ཡིན་ན་ཡང་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་གཏོར་མ་རིགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། དེའི་ཉིན་བཟོ་གཏོང་འཛིན་པས་བོད་ནང་རྨོན་གཡག་དང་རྨོན་གླང་སོགས་ཀྱི་གཉའ་བཅག་ན་ཞིང་ལ་ལོ་ལེགས་པ་འོང་། བོད་ཟླ་དང་པོའི་ཚེས་20དང་སྤྱི་ཟླ་3པའི་ཚེས་17རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ས་རི། འབྱུང་འཕྲོད་ས་རླུང་འབྱུང་འཕྲོད་ངན་པ་མ་ཟད་སྤྱིའི་གནམ་སྒོ་ཡང་འཁེལ་གྱི་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་ཞུ་བ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཆང་སའི་རྟེན་འབྲེལ་བྱེད་པ་སོགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཀླུ་ཐོག་འཁེལ་བས་ཀླུ་ལ་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་རིགས་ཀྱང་གནང་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། དེའི་ཉིན་ནས་བཟུང་སྟེ་བོད་དབུས་སུ་སྔ་འདེབས་སྔ་མ་རིན།